དང་ནུས་སྟོབས་ཀྱི་ཆ་ནས་ཆ་བ་ཡིན་ན་ཕལ་ཆེར་གསེར་གྱི་ལོ་ལ་ན་འགྲིག་མེད་པ་དེ་ཚོ་ཅིག་ཚོགས་གཙོ་གཞོན་པ་གིས་བུད་མེད་བྱས། ཁྲིམས་ཞིབ་པ་ཆེ་ཡང་བུད་མེད་བྱས། བཀའ་བློན་གསུམ་བུད་མེད་བྱས་ནས་དོན་གཅོད་ནང་ལོགས་ལ་ག་ལ་གང་འཚམ་བུད་མེད་སླེབས། ད་འཛིན་སྐྱོང་ནང་ལོགས་ལ་ང་ཚོ་བུད་མེད་གསུམ་ཡོད་རེད། ཁ་ཅིག་ངས་མ་དྲུང་ཆེ། གཅིག་ནི་དགོངས་པ་རྫོགས་སོང་། གཅིག་ནི་ཨིང་ལན་དོན་གཅོད་དང་གཅིག་ཁྲིམས་ཞིབ་པ་ཆེ་ཆགས་པ་རེད། ད་འདིའི་རྗེས་ལ་བུད་མེད་དེ་ང་ཚོ་དྲུང་པ། ད་བཀྲ་ཤིས་བདེ་སྐྱིད་ལགས་ཁོང་ཚོ་ཆགས་པ་རེད། ད་དྲུང་པ་ནང་ལོགས་ལ་བུ་མོ་ཁ་ཤས་ཤིག་ཡོད་རེད། ཁ་ཤས་ཀྱིས་ད་འདི་རྣམ་པ་ཅིག་འདི་ཞིག་ལ་དཔོན་པོ་ཚང་མ་དབུ་རྐྱང་རྐྱང་རེད་ཤག་ཞེས་ནས། དེ་ད་ལྟ་དཔོན་པོ་བུ་མོ་ཡོད་པ་དེ་མཐོང་གི་ཡོད་ས་མ་རེད། ད་ལྟ་མང་ཤོས་རེད། ང་ཚོ་ཀ་བ་གསུམ་ཀ་ནང་ལོགས་ལ་བུད་མེད་ཡོད་རེད། དེ་མ་བྱུང་བ་སུ་གཅིག་ཡོད་མ་རེད་བ། བྱས་ཙང་ངས་ག་དུས་ཡིན་ནའི་འདི་ལབ་དགོས། བུད་མེད་ཀྱི་ནུས་སྟོབས་ཟེར་ཡ་དེ་དང་མཉམ་དུ་གོ་སྐབས་དམ་འཛིན་བྱེད་ཡ་དེ། གོ་སྐབས་ག་རེ་ཡིན་ནའི་བླང་དགོས་རེད། བུད་མེད་ཀྱི་ཆ་ཤས་བླང་དགོས་རེད། ཟབ་སྦྱོང་ཡིན་ནའི་རེད། ཚོགས་འདུ་ཡིན་ནའི་རེད། སྐད་ཆ་བཤད་ཡ་ཡིན་ནའི་རེད། འགོ་ཁྲིད་ག་ཡིན་ནའི་གོ་སྐབས་བླངས་ན་མཐོང་གི་རེད་བ། ཨ་ནི་ཡིད་ཆེས་བྱེད་ཀྱི་རེད་བ། མི་གིས་ཨ་ནི་འོས་འཕེན་ཡ་དང་ཨ་ནི་འགོ་ཁྲིད་ཆགས་ཐུབ་ཀྱི་ཡོད་རེད། གོ་སྐབས་ཡོད་ནའི་མ་བླངས་བསྡད་པ་ཡིན་ན་ཅག་སྲིན་པོ་རེད། ད་ཕྱིས་སུ་དཔེར་ན་ད་གིན་དེ་རྒྱལ་སྤྱིའི་གི་ད་ལྟ་ང་ཚོ་International Youth Forum དེ་གཅིག་སོང་སོང་། གཞོན་སྐྱེས་དེ་གའི་དེ་ལ་ཡང་སྡིངས་ཆ་བསྐྲུན་ཡ་དེ་ཡིན་པ་ཡིན་ན་ད་རིང་དེ་ལ་བུ་མོ་66%་རེད་ཤག་མང་ང་བུ་33%་མ་མི་འདུག་དེ་ཞུ་ཚང་མ་ད་མ་འོངས་པ་ཡིན་ནའི་བུད་མེད་ཚོ་གི་ད་ལྟ་གཞུང་ཞབས་ལས་བྱེད་བྱེད་དགོས་ཀྱི་ཡིན་ནའི་ཡིག་ཆ་བཏང་ན་ད་ལྟ་རང་ར་འདུག་ང་ཚོ་གནས་རིམ་མང་ལ་མང་ལྟ་ཡོང་དུས་ཨ་ནི་ཅིག་སྡེ་ཚན་འགན་འཛིན་སོགས་ལ་ལས་ཁུངས་འཛིན་ཁང་པ་སོགས་ལ་དང་ལས་ཐོག་དང་སྡེ་ཚན་འགན་འཛིན་དང་ཨ་ནི་གུང་གཞོན་ལས་རོགས་དང་དེ་ཚོ་འབྲིང་ང་ཚོ་བར་ལ་ལྟ་ཡོང་དུས་བུ་མོ་མང་ང་ཡོད། ད་ཡར་མཐོར་མཐོར་མཐོར་འགྲོ་དུས་ཨ་ནི་བུ་མོ་ཉུང་ངུ་འགྲོ། གཅིག་ནི་དེ་ལྟར་biological ད་ཕྲུ་གུ་སྐྱེས་དེ་འདྲ་བྱས་ན་ཡང་ཨ་མ་གི་མང་ན་ལྟ་དགོས་མ་གཏོགས་ཕྲུ་གུ་ཕ་བ་གི་དེ་ག་ལྟ་ཐུབ་མི་འདུག་ད། འོ་འདི་གི་གནས་སྟངས་ཤིག་ཡོང་གི་འདུག་ཨ་ནི་ཁ་ཤས་ཡར་གནས་རིམ་མཐོར་མཐོར་འགྲོ་དུས་ཨ་ནི་ཡང་དཀའ་ངལ་འདྲ་མོ་འཕྲད་ཤག་ཡང་དགོངས་པ་ཞུ་ཡ་འགྲོ་འདི་མང་ང་དགོངས་པ་མང་ང་ཞུ་དུས་གནས་རིམ་མཐོ་བ་ལ་ཡར་སླེབས་ཐུབ་ཀྱི་མི་འདུག་གཞན་པ་བུ་བུ་མོ་ལ་དབྱེ་བ་ཡོད་མ་རེད་བ། ང་ཚོ་གནས་རིམ་སྤར་ཡ་ད་དེ་ཚང་མ་གཅིག་པ་རེད་མ་གཏོགས་གཅིག་གིས་ཞུ་ཐུབ་པ་ཡིན་ན། མ་འོངས་པ་བུ་མོ་མང་བསྡད་ཡ་གི་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ནང་ལོགས་ལ་ཡ་བུ་ཨ་ནི་འཛིན་སྐྱོང་ནང་ལོགས་ལ་འགན་འཁྱེར་ན་བཀའ་བློན་ནང་ལོགས་ལ་སླེབས་ཡ་གི་རེ་བ་ཡོད་རེད། ཨ་ནི་སྲིད་སྐྱོང་བྱེད་ཡ་གི་རེ་བ་ཡོད་རེད་བ། དེ་ཡིན་དུས་ད་དེ་གོ་སྐབས་དེ་དམ་འཛིན་དེ་སོ་སོས་གནང་དགོས་རེད། ད་ང་ཚོས་གོ་སྐབས་ཕུལ་ཡ་དེ་རེད། ཨ་ནི་གོ་སྐབས་དམ་འཛིན་གནང་མ་ཐུབ་ན་བྱས་ཡོད་མ་རེད། བུད་མེད་རེད་ཟེར་ན་ནི་རྐུབ་བཀྱག་ལ་བཞག་དགོས་རྒྱུ་མཚན་ཡོད་མ་རེད། བུ་རེད་ལབ་ནས་བཞག་དགོས་དེ་གཉིས་ཀ་གཅིག་པ་གཅིག་རྐྱང་རེད་བ། འོ་འདི་འདྲའི་གནས་སྟངས་རེད། ཨ་ནི། ཡང་ཁྲིམས་ཞིབ་པ་ཆེ་དེ་ད་ལྟ་ད་ང་ཚོའི་ཚོགས་ཆུང་བསྐོས་པ་རེད། ད་ནི་འོས་མི་དེ་ག་དེ་ཚོགས་ཆུང་གི་བཏང་གནང་ཡོད་རེད། འདེམས་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བདམས་བཞག་རེད་མ། ད་ང་ཚོ་བཀའ་ཤག་དང་བཀའ་ཤག་གི་ལས་ཀ་དེ་སྲིད་སྐྱོང་གི་ཚོགས་གཞོན་དང་ཁྲིམས་ཞིབ་པ་ཆེ་མཉམ་དུ་ཚོགས་ཆུང་བསྐོ་ཡ་གི་ལས་ཀ་དེ་ང་ཚོས་ཡོད་རེད་མ་གཏོགས་གཞན་པ་གྲོས་ཚོགས་རང་ནས་བདམས་བཞག་པ་ཆགས་ཀྱི་ཡོད། ད་གང་ལྟར་དགའ་འོས་པ་ཞིག་ག་རེ་རེད་ཟེར་ན། ང་ཚོ་ལོ་གསུམ་ལྷག་ཕྱིན་འཕྲོ་བརླག་ཕྱིན་པ་དང་སྐབས་17པའི་གི་སྤྱི་འཐུས་ལྷན་ཚོགས་དེ་འདོད་ན་ད་མ་འདོད་ན་འདྲ་ད་ག་རང་རེད་ད། རེད་བ། དེ་རེད། ཡིན་ནའི་ད་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱས་ནི་ད་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་བ། རྒྱུ་རྐྱེན་མང་པོ་ཞིག་ཡོད་རེད། དེ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ནི་ད་གོ་དོན་གྱི་སྔོན་ལ་ཡང་དམངས་གཙོའི་ཀ་བ་གསུམ་ཁྲ་པོ་བོར་བྱས་ནས་སྐུ་མདུན་དབུ་བཞུགས་རང་དུ་བསྡད་ཡོད་པ་དེ། ཡང་བྱུང་བ་ད་བྱུང་བ་དེ་བྱུང་བ་ངོས་འཛིན་བྱ་བ་རོགས་མ་བྱུང་མ་བྱུང་ལབ་དགོས་ཀྱི་ཡོད་རེད། འོ་འདི་འདྲ་ཡིན་དུས་འདི་གཅིག་རེད།